ད་དེའི་རྗེས་དེ་ལ་ཡ་དུམ་མཚམས་གསུམ་པ་དེ་ནང་ལ་ག་རེ་ཡོད་ཟེར་ན། གཡས་གཡོན་སྒྲིག་ཡག་གཡས་དང་གཡོན་སྒྲིག་ཡག་ད་ཁྱེད་རང་གིས་སྦྱོང་བརྡར་གནང་ཡག་རེད། ཇ་དམ་ནང་གི་ཇ། ག་པར་བླུག་དགོས་རེད། བླུག་ས་ཅིག་ཡོད་རེད་པ། འོ་དེ་ག་པར་བླུག་དགོས་རེད། ཁྱེད་རང་གིས་དགོངས་པ་དེ་བཞེས་བྱས་སྐྱོན་ཡག་ཡིན་ད། གཉིས་པ་དེ། དཀར་ཡོལ་ནང་གི་ཟ་མ། ཟ་མ་ཟེར་ན་ཁ་ལག་ཟེར་གྱི་ཡོད་རེད་ད། དཀར་ཡོལ་ནང་གི་ཟ་མ། ད་ག་པར་ཡོད་རེད། འོ་དེ་ཚོ་ཆུང་བ་ནས་ག་རེ་བཏང་དགོས་རེད། འོ་དེ་གཅིག་བྱས། དེ་ནས་མོག་ཧྲུལ་ནང་གི་མོག་མོག་ཡང་ག་པར་བླུག་རེད། བ་ཆུང་ངོ་དེ། འོ་དེ་ནས་ཡང་གཅིག་འཚོལ་ཡག་རེད་ད། དེ་ནས། ཆུ་རུ་མའི་ནང་གི་ཆུ། ཆུ་རུ་མ་ལབ་ཡ་དེ་ད་ཕལ་ཆེར་ཁྱེད་རང་ཚོ་ལ་ཡ་གཅིག་བྱས་ན་མིང་ཚིག་གསར་པ་ར་ཆགས་མེད་འགྲོ། ཆུ་རུ་མ་ལབ་ན་ཆུ་བླུགས་བྱས་ཆུ་བསགས་ས་དེ་འདྲ་ཡོད་འདུག་ག་འོ་དེ་འདྲས་ལ་ཆུ་རུ་མ་ལབ་དགོས་རེད། ད་དེ་ང་ཚོ་བོད་ཀྱི་སྔོན་མ་དབུས་ཁུལ་ལ་ཡ་གང་ལྟར་བེད་སྤྱོད་ཆེ་ཤོས་གཅིག་རེད། ཆུ་རུ་མ། ག་རེ་ཟེར་ན་བོད་ལ་ད་ལྟ་ནང་བཞིན་ཀ་ལ་དེ་འདྲ་ཡོད་མ་རེད་བ། ཆུ་ཀ་ལ་དུ་སྐོར་རྒྱབ་བྱས་ལེན་ཡག་དེ་འདྲ་ཡོད་མ་རེད་བ། ཚང་མ་ལོ་ཁྲོན་པའི་ནང་ནས་བཅུས་དགོས་རེད་བ། ཨ་ནི་ཁྲོན་པ་ཐབ་ཀྱི་ཞོར་ལ་ཡོད་མ་རེད་བ། ཆུ་དེ་ཐབ་ཀྱི་ཞོར་ལ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཁྲོན་པ་ནས་ཁྲོན་སྐྱོགས་ཀྱིས་ཆུ་ལེན། ཆུ་བན་བྱས་བྱས་གཅིག་ཡོད་རེད། དེའི་ནང་དེ་ལས་ཆུ་བན་དེ་སྒལ་པར་འཁྱེར་བྱས་ནང་ལ་ཚུར་དབོར་ཚར་སོང་། ཆུ་བན་ནང་གི་ཆུ་དེ་ཆུ་རུ་མའི་ནང་ལ་བླུགས། ཆུ་རུ་མ་དེ་ཟངས་ཀྱི་ཆུ་རུ་མ་ཆེན་པོ་དེ་འདྲ་ཡོད་རེད། ད་གང་ལྟར། ད་ལྟ་དེང་སང་དུ་བ་ལ་ཡ་རྦད་དེ་ཅིག་ཡོད་རེད་བ། ཆུ་སྣོད་ཆེན་པོ་དེ་འདྲ་ཡོད་རེད་བ། འོ་ད་བོད་ལ་ཡིན་ན་སྐབས་དེ་དུས་པ་ཟངས་ཀྱི་དེ་ཆེན་པོ་དེ་འདྲ་ཡོད་རེད། ཆུ་རུ་མ་བྱས་བྱས། དེ་ཚོའི་ནང་ལ་བླུགས་བྱས། ཨ་ནི་ཆུ་བསགས། འདི་ལ་ཁ་གཅོད་བརྒྱབ། གཙང་མ་བྱས་ཉར་བསྡད་ཀྱི་རེད་བ། ཆུ་དགོས་དུས་དེ་ནས་སྐྱོགས་ཀྱིས་བཅུས་གི་བཅུས་གི་ཧ་ཡང་ནང་བླུགས་རེད། འོ་དེ་ལ་ཡ་ཆུ་རུ་མ་དེ་འདྲས་བྱས། དེ་བྱས་བྱས།